བདེ་ཆེན་ཞིང་དུ་ཆོས་ཀྱི་འཁོར་ལོ་བསྐོར། སེམས་ཅན་རྣམས་ལ་རྟག་ཏུ་ཐུགས་རྗེས་གཟིགས། དམ་བཅའ་རྒྱ་ཆེན་འགྲེལ་བའི་རྒྱལ་མཚན་པོ། སྣང་མཐའ་མཉམ་བཞག་མཛད་ལ་ཕྱག་འཚལ་ལོ། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྣམ་པ་ཐམས་ཅད་མཁྱེན་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ། དེའི་ཆེད་དུ་ཐེག་པ་ཆེན་པོའི་བཤེས་གཉེན་ཆོས་སྒོམ་སྒྲུབ་ཀྱི་སྒོ་ནས་ཉམས་སུ་བླང་བར་བགྱིའོ་སྙམ་པའི་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་བཅས་ཏེ་གསན་འཚལ། གང་ཞིག་གསན་པར་བྱ་བའི་ཆོས་ནི། ད་ཉེ་ཆར་ལྷན་རྒྱས་ལ། དེ་ནི་ང་དང་ཡང་བདེ་ཆེན་ཞིང་ཁྲིད་ཕྱོགས་ལ་བསྐྱོད་ན་དེ་ནི་མདང་ཞུ་མཚམས། དེ་ནི་ང་དང་ཡན་ལག་བདུན་པའི་ནང་ན། ད་ཡན་ལག་དྲུག་པ། ཡུལ་ཆོས་ལ་སྐབས་སུ་བབས་ཟིན་པིན། ད་ཡན་ལག་དྲུག་པ་བོ་ད་མདང་ཞུ་བ་ཙོགས་ལ་དེ་ནི་ང་དང་རང་གི་ཉོན་མོངས་པ་ཅིའི་ཁ་གནོན་ལ་འགྱུར་ར་ནོག་ཞུ་ན་དེ་ནི་ལོག་ལྟའི་ཁ་གནོན་ལ་འགྱུར་ར་ནོག་མོལ་ལ་ནོག་ད། ལོག་ལྟའི་གཉེན་པོ་ལ་དེ་ནི་སྐུ་མྱ་ངན་ལས་མི་འདའ་བར་བཞུགས་པ་གསོལ་བ་འདེབས་པའི་ཡན་ལག་ཞུས་ཏེ་རེད། ད་སྐུ་མྱ་ངན་ལས་མི་འདའ་བར་བཞུགས་པར་གསོལ་བ་འདེབས་པའི་ཡན་ལག་ཞུ་མཁན་པོ། ནི་ང་དང་ཚང་མས་ག་ཟུག་ཟེར་ཏེ་སྒོམ་མ་མཛད་དགོས་སོང་ཟེར་ན། དཔེ་བོར་ན་དེ་ནི་སྔོན་མ་རྫོགས་པའི་སངས་རྒྱས་བཀའ་དྲིན་ཅན་ནི་ད་སྐུ་མྱ་ངན་ལས་འདའ་ཤེས་སེ་ནི་ཐུགས་ལ་དགོངས་ས་ཅིག་དང་མཉམ་པོ། དེ་དུས་ལ་དེ་ནི་དགེ་བསྙེན་གརྦྷའི་བུ་ཙུནྡ་ཞུ་མཁན་ཅིག་ཡོད་ཀ་ནོག་འོ་ད་དགེ་བསྙེན་གརྦྷའི་བུ་ཙུནྡས་དེ་ནི་སངས་རྒྱས་བཀའ་དྲིན་ཅན་ནི་སྐུ་མདུན་ལ་དེ་ནི་ཕྱག་ཕུལ་ཏེ་གསོལ་བ་བཏབ་སྟེ་དེ་ནི་སངས་རྒྱས་བཀའ་དྲིན་ཅན་དེ་ནི་འཇིག་རྟེན་ནི་ཁམས་མི་ནང་མ་བཞུགས་པར་སྐུ་མྱ་ངན་ལས་འདས་ན་དེ་ནི་འཇིག་རྟེན་ཚང་མ་མངོན་དགའ་འགྱུར་ཤེས་སུ་ནོག་དེ་བས་ཉེ་རང་དེ་ནི་སྐུ་ཚེ་ཡུན་རིང་མོ་བཞུགས་ས་མཛད་ཟེར་ཏེ་དེ་ནི་གསོལ་བ་བཏབ་པ་སང་དེ་ནི་ཁོང་ནི་རེ་འདུན་གང་ཤེས་སི་ཕི་ཡ་ལ་དེ་ནི་སངས་རྒྱས་བཀའ་དྲིན་ཅན་ནི་ཞལ་གྱིས་བཞེས་ཏེ་དེ་ནི་ང་ལོ་30་གི་ཡིན་གསུངས་ཏེ་ཞལ་བཞེས་མཛད་ཀ་ནོག་དེ་ནི་ཡིན་ནའང་དེ་ནི་སངས་རྒྱས་ཟླ་བ་གསུམ་མ་གཏོགས་དེ་ནི་བཞུགས་པ་མཛད་མ་ཐུབ་པ་ཡིན་ཞུ་ནོག་ད་གདུལ་བྱ་རྟག་འཛིན་ཅན་ཚང་མ་ལ་དེ་ནི་མི་རྟག་པ་ནི་སྟན་ན་མཛད་ཅེས་སི་ཐུགས་ལ་དགོངས་ཏེ། ནི་སྐུ་མྱ་ངན་ལས་ཟླ་གསུམ་པོ་དེ་ནི་ཁོང་དགེ་བསྙེན་གརྦྷའི་བུས་དེ་ནི་རེ་འདུན་གང་ཤེས་སི་ཕི་ཡ་དེ་ནི་བཞུགས་ས་མཛད་པ་ཡིན་ཞུས་ཏེ། འོ་ད་དེ་ཙོགས་ལ་ལས་དེ་ནི་ང་དང་ཚང་མའང་ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚང་མ་ད་རྒྱལ་བའི་བསྟན་པ་འཛིན་པའི་དེ་ནི་དགེ་བའི་བཤེས་གཉེན་ཚང་མ་ནི་སྐུ་དངོས་ཀྱི་འགྲོ་དོན་རྫོགས་ཏེ་དེ་ནི་རྟག་འཛིན་ཅན་ཚང་མ་དེ་ནི་ཆོས་ལ་བཀོལ་ཅེས་སི་ཕི་ཡ་ནི་མི་རྟག་པའི་ཚུལ་སྟན་ན་མཛད་ཅེས་དང་། ལྷག་པར་དུ་དེ་ནི་འཁོར་གྱི་ལོག་སྒྲུབ་ཅེས་པ་ཀུན་ལ་དེ་ནི་ཐུགས་སྐྱོ་མོ་སྐྱོ་སྟེ་ལོག་སྒྲུབ་ཞུ་ན་ནི་དེ་ནི་ང་དང་ད་འཇིག་རྟེན་ནི་དེ་ནི་བྱ་བ་ཚང་མ་ལ་མ་ནི་ཐུགས་སྐྱོ་སྟེ་ལས། དེ་ཟུག་གི་ངང་ནས་ཡང་ནི་སངས་རྒྱས་མང་པོ་ཞིག་བླ་མ་དགེ་བའི་བཤེས་གཉེན་མང་པོ་ཞིག་སྐུ་མྱ་ངན་ལས་འདའ་ཅེས་ལ་དེ་ནི་དེ་ཟུག་གི་དེ་ནི་ཐུགས་འདོད་ཡོང་བ་ཀ་ནོག་དེ་སོང་པ་སང་ད་ཨི་ནང་ནས་ད་ང་དང་བདེ་སྨོན་ནི་ནང་ནས་ག་ཟུག་གསུངས་ད་དེ་ནོག་ཞུ་ན། སངས་རྒྱས་བྱང་སེམས་བསྟན་འཛིན་དགེ་བའི་བཤེས། མྱ་ངན་འདའ་བར་བཞེད་ཀུན་དེ་དག་ལ། མྱ་ངན་མི་འདའ་བཞུགས་པར་གསོལ་བ་འདེབས་གསུངས་ཏེ་ལས། ཨི་ག་དེ་ནི་ཚིག་གསུམ་མ་གཏོགས་མི་འདུག་ཨ་ལས། དེ་ནི་སྐུ་མྱ་ངན་ལས་མི་འདའ་བར་བཞུགས་པར་གསོལ་བ་འདེབས་པའི་ཡན་ལག་པའི་ནང་དེ་ནི་ཚིག་བུ་མ་ཉུང་ཉུང་ཞིག་མ་གཏོགས་མེད་ཀ་ནོག་ཡིན་ནའང་དེ་ག་ཟུག་གསུངས་ད་དེ་ནོག་ཟེར་ན་དག་སང་ཞུས་མཁན་ནང་བཞིན་ལ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ནི་ད་རྒྱལ་བའི་བསྟན་པ་འཛིན་པའི་དེ་ནི་བླ་མ་དགེ་བའི་བཤེས་གཉེན་ཚང་མ་ནི་སྐུ་དངོས་ཀྱི་དེ་ནི་འགྲོ་དོན་ད་ཁོང་ནི་འགྲོ་དོན་ནི་ཚད་རྫོགས་ཚར་མཁན་དང་། དེ་ན་ནང་བཞིན་ལ་དེ་ནི་རྟག་འཛིན་ཅན་ཚང་མ་དེ་ནི་ཆོས་ལ་བཀོལ་ཅེས་སི་ཕི་ཡ་ལས། དེ་ནི་མི་རྟག་པའི་ཚུལ་སྟན་ན་མཛད་ཅེས་སྐུ་མྱ་ངན་ལས་འདའ་ཅེས་སི་དེ་ནི་ད་དུས་ལ་བབས་སུ་འདུག་ཐུགས་ལ་དགོངས་ཏེ་དེ་ནི་མྱ་ངན་ལས་འདའ་བར་བཞེད་པ་ཀུན་གསུངས། བཞེད་པ་ཟེར་ན་འདུག་མྱ་ངན་ལས་འདའ་ཅེས་སི་དེ་ནི་ཐུགས་འདོད་སྐྱོད་མཁན་ཚང་མ་ཞུས་སོ། དེ་ཚང་མ་ལས་ནི་ད་ང་དང་ཡིན་གསོལ་བ་རྩེ་གཅིག་པུ་ལྟར་དུ་མྱ་ངན་ལས་མི་འདའ་བར་ནི་གྲངས་མེད་བསྐལ་པ་མང་པོའི་བར་ལ་དེ་ནི་བཞེད་པ་རྟག་བརྟན་གཡུང་དྲུང་མི་ཤིགས་པའི་ཁྲི་ལ་བཞུགས་པ་དེ་ནི་གསོལ་བ་འདེབས་ཅེས་པོ་མ་ཁག་ཅན་ཡིན་ནོ་ཞུས་ཏེ། མྱ་ངན་མི་འདའ་བཞུགས་པར་གསོལ་བ་འདེབས་ཟེར་ཏེ་ལས་ད་ནི་རྟག་བརྟན་གཡུང་དྲུང་མི་ཤིགས་པའི་ཁྲི་ལ་དེ་ནི་སྐུ་མྱ་ངན་ལས་མི་འདའ་བར་ནི་རྒྱུན་རིང་པོའི་བར་དུ་སྐུ་ཚེ་བསྐལ་པ་ནས་བསྐལ་པའི་བར་དུ་དེ་ནི་བཞུགས་ས་ད་ཞུས་ཏེ་གསོལ་བ་བཏབ་ཅེས་པོ་ཞུས་ཏེ་ཡིན་ཀ། དེ་སོང་པ་སང་དེ་ནི་ད་ང་དང་མངོན་སུམ་མ་དེ་ནི་བླ་མ་སྐྱེས་ཆེན་དམ་པ་འོན་ལ་དེ་ནི་ང་དང་བརྟན་བཞུགས་ཕུལ་ལ་མཛད་ད་ནོག་ལེ། འོ་ད་བརྟན་བཞུགས་ཕུལ་ཅེས་པོ་སྐུ་མྱ་ངན་ལས་མི་འདའ་བར་བཞུགས་པ་གསོལ་བ་འདེབས་པའི་ཡན་ལག་ཡིན་ནོག། དེ་ན་ཚོགས་ལ་དེ་ནི་ང་དང་ཞབས་བརྟན། ད་བླ་མ་སྐྱེས་ཆེན་དམ་པ་ཚང་མས་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་ཚང་མས་དེ་ནི་ང་དང་ཞབས་བརྟན་ཀུན་ཡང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 ་སྐྱོར་ར་མཛད་ཅེས། ཞབས་བརྟན་ཕུལ་ལ་མཛད་ན་ལེ། འོ་ད་དེ་ཞབས་བརྟན་ཕུལ་ཅེས་པོ་དེ་ནི་སྐུ་མྱ་ངན་ལས་མི་འདའ་བར་བཞུགས་པ་གསོལ་བ་འདེབས་པའི་ཡན་ལག་ཡིན་ནོག། དེ་སྐྱོད་པ་སང་ད་ང་དང་དེ་རྫོགས་མཛད་དེ། དེ་ནི་སྐུ་མྱ་ངན་ལས་མི་འདའ་བར་བཞུགས་པ་གསོལ་བ་འདེབས་པའི་ཡན་ལག་པོ་མཛད་ན་ལེ། དེའི་ཕན་ཡོན་པོ། དེ་ནི་ང་དང་རང་རང་སོ་སོའི་དེ་ནི་ཚེ་རབས་འཁོར་བ་ཐོག་མེད་པ་ནས་དག་སང་ཚག་པ། དེ་ནི་ང་དང་སེམས་ཅན་གཞན་གྱི་སྲོག་བཅད་པའི་རྣམ་སྨིན་ཚང་མ་དག་ཅེས་དང་། ལྷག་པར་དུ་དེ་ནི་རང་ནི་ཚེ་རིང་ཅེས། དེ་ནི་བསྐལ་པ་ནས་བསྐལ་པའི་བར་ལ། སྐྱེ་བ་ནས་སྐྱེ་བའི་བར་ལ་དེ་ནི་ང་དང་ཚེ་རིང་ཅེས། དེ་ཚོ་གི་དེ་ནི་ཕན་ཐོགས་ཆེན་མོ་ཡོད་གསུངས་སོ། ནི་ཕན་ཡོན་བསམ་གྱིས་མི་ཁྱབ་པ་གསུངས་མཛད་དེ་ཀ་ནོག། དེ་སོང་པ་སང་ད་དེ་ཚོགས་ཕན་ཡོན་དྲན་པའི་ཐོག་ནས། དེ་ནི་ང་དང་ཚང་མས་བླ་མ་སྐྱེས་ཆེན་དམ་པ་ཚང་མས་ནི་བརྟན་བཞུགས་ཕུལ་ཅེས་སུ་མ་ཁག་ཅན་ཡིན་ནོག། ང་དང་ཚང་མས་ནི་ཡང་ཁ་ཅིག་གི་གོ་ཅེས་ལ་ཡང་བརྟན་བཞུགས་ཞུ་བ་ཞིག་དང་མཉམ་པོ་ལས། དེ་ནི་ང་དང་ཅིག་རྒྱུ་ནོར་དཔལ་འབྱོར་སྟོབས་འབྱོར་མང་པོ་ཞིག་འབུལ་བ་མང་པོ་ཞིག་ཕུལ་ཅེས་ལ་དེ་ནི་ང་དང་བརྟན་བཞུགས་ཞུ་ཅེས་ཙོགས་ཤིག་དེ་ཚོ་གོ་ཁ་ནང་ད་མང་པོ་ཞིག་ཡིན་ན་ཡོང་འདུག་ཨ་ལ། དེ་བོ་མ་ནོག། ང་དང་རང་ཡིན་དེ་ནི་བརྟན་བཞུགས་པོ་ནི་སྙིང་ནས་གསོལ་བ་བཏབ་ཅེས་དང་། དེ་ནི་ཞབས་བརྟན་ཕུལ་ཅེས་པོ་གཙོ་བོ་ཡིན་ནོག། དེ་ནི་ད་འབུལ་བ་རྒྱ་ཆེན་མོ་ཕུལ་ཅེས་པོའང་ད་བསོད་ནམས་བསགས་ཅེས་སི་རྒྱུ་བཞུགས་པོ་ད་ཡིན་ནོག་པ། ཡིན་ནའང་དེ་ནི་ད་འབུལ་བ་མ་ཕུལ་ཅེས་པོ་དེ་ཙམ་ཞིག་དེ་ནི་ང་དང་ཡིན་ཅིག་ཅི་ཞིག་ཅེས་ཟེར་ནོག། བཞུགས་པོ་ཞིག་མན་ཀ་ནོག། ཁོའི་ཟང་ཟིང་གི་འབུལ་བ་ཟེར་ཏེ། དེའི་ནང་ནའང་ལ་ད་བླ་མའི་དེ་ནི་སྐུ་ཚེ་བརྟན་ཅེས་སི་ཕི་ཡ་ལས་གཙོ་བོ་ཁོ་རང་པོ་ང་དང་གསོལ་བ་བཏབ་ཅེས་པོ་ཡིན་མ་གཏོགས་པའི་དེ་ནི་འབུལ་བ་མང་པོ་ཞིག་ཕུལ་ཏེ་སྐུ་ཚེ་རིང་ཐུབ་ཟེར་ཅེས་པོ་ཐག་ཆོད་ཅེས་དཀགས་པོ་ཡིན་ནོག། ཅི་ཟེར་ན་ལས་དེ་ནི་བླ་མ་ཁོང་རང་དེ་ནི་ཐུགས་བསྐྱེད་སྨོན་ལམ་རྒྱ་ཆེན་མོ་ཞིག་མཛད་ད་མཛད་ར་ནོག་པ། ཡིན་ནའང་དེ་ནི་མ་ཡང་སྐབས་སྐབས་རེ་དེ་ནི་དེ་ཚོ་ལུས་སྐྱོད་མཁན་ཙོགས་དེ་ཚོ་ཆ་ན་ལས། དེ་ནི་དཀོར་ནག་པོ་སྲོག་གི་སྤུ་གྲི་ཡིན། ཟོས་དྲགས་ན་ཐར་པའི་སྲོག་རྩ་གཅོད་གསུངས་ཏེ་ལས། དེ་ནི་ཡང་སྐུ་ཚེ་བར་ཆད་ཆེ་ཆེ་སེ་དེ་ནི་ཉེན་ཁ་ཡང་འགྱུར་ར་ཀ་ནོག། དེ་སོང་པ་སང་དེ་ནི་འབུལ་བ་མང་པོ་ཕུལ་མཁན་ནི་སང་ནི་རང་ཡང་གསོལ་བ་རྩེ་གཅིག་ཏུ་བཏབ་མཁན་པོ་དེ་ནི་དེའོ། དེ་ནི་ང་དང་སྐུ་ཚེ་ཞབས་པད་བརྟན་ཅེས་སི་ཕིའ་བརྟན་བཞུགས་རྒྱས་པ་བརྟན་བཞུགས་དྲག་ཤོས་སུ་དེ་འགྱུར་ར་ཡོད་ཀྱང་། དེ་ཚོ་མཛད་དེ་དེ་ནི་ང་དང་ཚང་མའི་བླ་མ་ཚང་མས་དེ་ནི་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་ཚང་མས་དེ་ནི་ཞབས་པད་བརྟན་ཅེས་སི་ཕིའ་དེ་ནི་ང་དང་སྨོན་ལམ་དེ་ནི་ཞབས་བརྟན་ཕུལ་ཅེས་པོ་མ་འཇིགས་པོ་ཡིན་ཀ་ནོག་པ། དེ་བོ་དེ་ནི་སྐུ་མྱ་ངན་ལས་མི་འདའ་བར་བཞུགས་པ་གསོལ་བ་འདེབས་པའི་ཡན་ལག་པོ་ཡིན་ནོག།